復興の日、天下です。 གཟའ་མིག་དམར་ཉིན་ཉི་ཧོང་གི་གྲོང་ཁྱེར་ཧྥུ་ཀུ་ཤི་མ་རུ་རྩེད་མོའི་གོ་སྒྲིག་པས་མི་ཚོགས་མང་པོ་འཛོམས་རྒྱུ་མེད་པར་ཚད་འཛིན་བཟོས་ཡོད་ཀྱང་། མི་སྟོང་ཕྲག་ལྷག་ཨོ་ལིམ་པིག་གི་དཔལ་འབར་ལྟ་སར་སླེབས་འདུག་དེའི་རིང་ཞག་མ་མང་པོར་གྲོས་བསྡུར་རིམ་པར་བྱས་པའི་རྗེས་ལ་རྒྱལ་ས་ཊོག་ཡོ་ནས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་དབྱར་ཁའི་རྩེད་མོ་ཕར་འགྱངས་བྱས་པ་གསལ་བསྒྲགས་གནང་། まず改めて東京オリンピック འཛམ་གླིང་གི་རྩེད་མོ་བ་རྣམས་ཁོར་ཡུག་ཡག་ཤོས་ནང་འགྲན་བསྡུར་བྱེད་དགོས་ཀྱི་རེད་ལ། ལྟད་མོ་བ་རྣམས་ལ་ཡང་བདེ་འཇགས་དགོས་ཀྱི་ཡོད་པར་བརྟེན། ངོས་ཀྱིས་རྒྱལ་སྤྱིའི་ཨོ་ལིམ་པིག་ཚོགས་ཆུང་གི་འགན་འཛིན་བེག་ལ། རྩེད་མོ་ལོ་གཅིག་གི་རིང་ཕར་འགྱངས་བྱེད་རོགས་ཞུས་པ་ཡིན་ཅེས་གསུངས་འདུག་འདི་ནི་དེང་རབས་འཛམ་གླིང་གི་ལོ་རྒྱུས་ནང་ཨོ་ལིམ་པིག་རྩེད་མོ་ཕྱིར་འཐེན་བྱེད་རྒྱུ་ཡང་ན་དུས་ཚོད་འགྱུར་བ་བཏང་པ་ཐེངས་བཞི་པ་དེ་ཆགས་རྒྱུ་ཡིན་པ་དང་། འདས་པའི་རྩེད་མོའི་དུས་ཚོད་འགྱུར་བ་བཏང་པ་ཐེངས་གསུམ་ནི་འཛམ་གླིང་གི་དམག་ཆེན་གྱི་སྐབས་སུ་འཁེལ་འདུག་སྲིད་བློན་ཤིན་ཛོ་ཨ་བེ་ཡིས་རྩེད་མོའི་དུས་ཚོད་ཕར་འགྱངས་བྱེད་རྒྱུར་མོས་མཐུན་གཙང་མ་བྱུང་སྟངས་འགྲེལ་བཤད་ནི། འགན་འཛིན་བེག་གིས་ཕར་འགྱངས་བྱེད་རྒྱུར་100%མོས་མཐུན་བྱས་སོང་། ང་ཚོས་ཊོ་ཀིའོ་ཨོ་ལིམ་པིག་དང་དབང་པོ་སྐྱོན་ཅན་གྱི་རྩེད་མོ་པེ་ར་ལིམ་པིག་གཉིས་ཀ་2021ལོའི་དབྱར་ཁར་ཆ་ཚང་བ་འཚོགས་པ་ཡིན་ན། འགྲོ་བ་མིའི་ཁྱིམ་ཚང་གི་ཁོ་རོ་ན་ནད་དུག་ལ་གདོང་ལེན་བྱེད་ཐུབ་པའི་རྟགས་མཚན་ཞིག་ཆགས་རྒྱུ་རེད་ཅེས་གསུངས་འདུག་2021ལོར་རྩེད་མོ་འཚོགས་རྒྱུ་ཡིན་པ་ལས་ཚེས་གྲངས་ག་དུས་ཡིན་མིན་གསལ་བསྒྲགས་བྱས་མེད་པ་རེད། རྒྱལ་སྤྱིའི་རྩེད་མོ་ཆེ་ཤོས་ཀྱི་དུས་ཚོད་འགྱངས་པར་བརྟེན། གྲོང་ཁྱེར་ཊོ་ཀིའོ་ཡི་མགྲོན་ཁང་དང་གནམ་གྲུའི་འཛིན་བྱང་མངགས་ཉོ་བྱས་པ་སོགས་ཚོང་ལས་མང་པོར་དཔལ་འབྱོར་གྱི་གྱོང་ཕོག་ཡོད་པ་རེད།